གྲོགས་པོ་ལྷན་རྒྱས་ཁམས་བཟང་། དེ་རིང་ངས་ཚང་མ་ལ་གསེར་གྱི་ཞལ་ལག་དམ་གྱི་བྱ་རྒོད་ཀྱི་ཚེ་དཔག་དང་བཀྲ་ཤིས་གཡང་གཏེར་སྐོར་གླེང་རྒྱུ་ཡིན། དེ་དག་ཚང་མ་ནི་སི་ཁྲོན་མཛེས་རྩལ་སློབ་གླིང་གི་ཚོགས་པས་ཇུས་འགོད་བྱས་པ་རེད། གསེར་གྱི་ཞལ་ལག་དམ་གྱི་ཚེ་དཔག་ནི། དམ་ཕྲ་གི་རྣམ་པ་གཙོ་བྱས་པ་དང་ད་རི་མོ་གི་རྣམ་པའི་ཐོག་ནས་གཅིག་བསྡུས་ཀྱིས་མཚོན་པ་ཞིག་རེད། ད་དེ་གི་ཇུས་འགོད་འདྲ་ཞིག་ཡིན་ན་མདོག་དཀར་པོ་དང་ནག་པོ་ཟུང་འབྲེལ་བྱས་པ་དང་ནང་དོན་ཟུང་འབྲེལ་གྱི་ཁྱད་ཆོས་འཛོམས་པ་མ་ཟད། ད་རུང་ཀྲུང་གོའི་གི་དྲ་རྩལ་གྱི་གཞི་རྒྱུ་འདྲེས་པས་ད་ཕར་ལྟ་དུས་མིག་དབང་འཕྲོག་པ་ཞིག་རེད། དེ་ལས་རྒྱལ་ཁབ་སོ་སོ་ཡི་གི་རིག་གནས་སྣ་ཚོགས་ཕན་ཚུན་སྤེལ་རེས་དང་མིག་དཔེ་ལྟ་བ་མཚོན་ཐུབ། གསེར་གྱི་ཞལ་ལག་དམ་གྱི་བྱ་རྒོད་ཀྱི་བཀྲ་ཤིས་གཡང་གཏེར་ནི་བབ་ཆགས་ཤིང་སྙིང་རྗེ་བའི་གི་ཞལ་ལག་དམ་ཞིག་རི་མོ་བཀོད་ནས། གསེར་གྱི་ཞལ་ལག་དམ་གྱི་གི་བཟོ་དབྱིབས་ཀྱི་མཐའ་འཁོར་དུ་གསེར་མདོག་གིས་བརྒྱན་པ་རེད། དེ་ནི་ཞོགས་པའི་ཉི་གཞོན་གྱི་འོད་མདངས་ཁྲོད་ལ། ཞལ་ལག་དམ་གྱི་གི་ལུས་སྟེང་དུ་འོད་འཕྲོ་བ་དང་མཚུངས་པ་རེད། དེ་ཡང་གསེར་གྱི་ཞལ་ལག་དམ་གྱི་བྱ་རྒོད་ཀྱི་ནང་དུ་མཚོན་ཐུབ་པ་རེད།